ཚང་མ་ལ་བསྐྱར་དུ་མཇལ་བ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ད་རྒྱུན་རིང་པོ་འགྲོ་སོང་ར་ཡ། བརྙན་ཐུང་མ་བླུགས་ནས་ད་དེ་རིང་ག་ལ་བར་ཀུ་ཤ་ལ་ཅིག་འགྲོ་གི་ཡོད། ཨ་ནི་ད་ནང་གསར་པ་དེ་ག་ཅིག་ད་ང་ཚོ་ཅ་ལག་ཉོ་རྒྱུ་ར་གང་དགོས་ཅིག་ཨ་ནི་པར་ཏ་དེ་ཚོ་ཡ། རྒྱལ་ཁང་པར་ཏ་དེ་ཚོ་ཚད་རྒྱག་ཕྱིན། ད་འོང་དེ་པར་ཏ་དེ་དེ་བྱེད་ག་འགྲོ་བསམ་ས། པར་ཏ་བྱས། ཨ་ནི་གྲང་གློག་ཅིག་བལྟའོ་བསམ་སོང་། ཨ་ནི་ད་ང་དང་ཨ་ཅག་འགྲོ་ཡིན་ར་ཡ། ཨ་ནི་ཨ་ཅག་ད་བེ་ལ་ཀུ་པི་ལ་སྒུག་བསྡད་ཡོད་ར། བེ་ལ་ཀུ་པི་ནས་མར་མཉམ་དུ་འགྲོ་ཡིན་པ། ཕ་གི་སླེབས་ར། ཨ་ནི་འོན་ཏེ་སྟོན་དགོས། ཨ་ཅག་སླེབས་སོང་དེ། ཡིད་དུ་སྲིད། ང་ཚོ་བེ་ལ་ཀུ་པི་སླེབས་སོང་། བེ་ལ་ཀུ་པི་ལ་ཨ་ནི་ཨ་ཅག་སྦག་སྦག་དེ་བཞག་ར། སྦག་སྦག་ཕ་གི་ཐིམ་འདྲ་རེད། ཊ་ཕིག་དང་ཅེག་བྱེད་ཡོང་གི་ཞིག་དེ་རྣམ་གཉིས་མི་འདྲ་ཞིག་ཟེར་དེ་རོ་ཏོ་ལེས་ཡེ་ལེས། ཡ་འགྲོ་མ། པར་ཏ་ཡོད་ད་ཚང་མ་ལུས་རྒྱུ། ད་ང་ཚོ་ཡང་ད་ཀུ་ཤལ་སླེབས་ཚར་སོང་། གོང་ཆེ་ཆུང་ཀུ་ཤལ་ནང་ང་སྟོན་འོང་ད། ཀུ་ཤལ་ནང་ང་སི་ཊི་རོ་ཆགས་འདུག་ད་དེ་ལ་འདྲ་མ་འདྲ་ར་ད་ད། དེ་རེ་ཌི་མེ་ཌི་ཡིན་ཚར་ད། ད་གས། पूरा रेडीमेड है। हाँ, अब क्या इसका चाहिए, चाहिए? रेडीमेड के दो, कोई घर पे क्लॉथ चाहिए? रेडीमेड अंदर रिश्ते। इसका है। ད་ང་ཚོ་ཚོང་ཁང་གཞན་པ་ཅིག་སླེབས་བསྡད་ཡོད། བཀའ་དྲིན་ར་ཀ་ལ་ཞུ་དང་། थोड़ा प्रिंटेड। इसके ऊपर हल्का डिजाइन नहीं है, व्हाइट के ऊपर। ཨ་ལས་འདི་སག་སག་འདི། ཨ་ཅག་ཡིན། ཨ་ཅག་ནས་ཅི་ཡིན། ཁ་ཏ་ནང་འགྲོ་ཟེར་ཟེར་ད། ཨ་ཅག་ཡིན་ནི་ཡིན་ནི། धागा, पूरा धागा जैसा है ना? ये तो डोर के लिए अच्छा है ना? नहीं, उन लोग का अच्छा है। हाँ? उन लोग का अच्छा है। ད་ང་ཚོ་པར་ཏ་ར་མ་སྟ་མར་འགྲོ་བསྡད་ཡོད། इधर, इधर। हाँ? कौन सा? ये वाला। हाँ, ऐसे वाला। बोलो। इसमें व्हाइट है। व्हाइट ऐसा है। ऐसा। कौन सा? ये। हाँ, ये तो नहीं थी। ये डिजाइन थोड़ा अच्छा है ना, इसमें व्हाइट। इसमें व्हाइट हो। व्हाइट नहीं, ग्रे। व्हाइट है। ये तो मैचिंग होता है ना दीदी, ये साइड साइड में grey. Dark grey दिला दिख। Light side side में ग्रे है ना। इधर है डार्क ग्रे। कौन सा? इधर। White. Dark grey. White ནི་གཙང་རང་། ཆེན་པོ་མ་རེད། ང་ཚོ་ཚང་མའི་སའི་ཛི། ཨ་ནི་འདི་འདི་ཡོད་རེད། नहीं, नहीं। ये ना, हमको ये टॉय ज़्यादा चाहिए। ले, कितना पैसा देंगे? हाँ? बाजू में। हाँ। बेडिंग है ना, इधर में है। हाँ। མི་འདུག་ད། ང་ཚོ་ཡ། बादाम फ्राई। ཉི་མ་ཉི་མ་ཡོད་ཟ་གི་ཡ། ཉི་མ་ཉི་མ་ཡོད། बादाम फ्राई འདི་ཞིམ་ཉོ་ཕེ་རེཤ་ཞིག་རེད། ཕེ་རེཤ་ཞིག་ཁོ་རང་འདི་ཟ་ཡོད་ཟེར། འདི་ག་ཡང་འདི་ཞིམ་ཅོ། ཅོ་རེ་ཞིམ། ད་ང་ཚོ་ཀ་ཊོན་རག་མ་སོང་ར་ཡ། ཇ་ཞིག་འཐུང་ག་སླེབས་ཡིན། ཡར་རྒྱུག་རྒྱུག་མར་རྒྱུག་རྒྱུག་དཀའ་ལས་ར་ཞིག་ཁ་སང་ནི། ད་ཇ་དང་ཇུས་འཐུང་ས་ཅིག་དགོས་ར། འོན་ཏེ་འཐུང་ག་སླེབས་ཡིན་པ། ད་ང་ཚོ་པ་ཏ་རག་མ་སོང་ར། དེ་ང་ཚོ་ཕི་རིཇ་ཅིག་བཏགས་ལེ་ཡིན། གྲང་ལོ་ཡ། वैसे प्रिंट नहीं चाहिए, प्लेन में है। प्लेन में है, प्लेन में है, लास्ट पीस है। लास्ट? अच्छा, वो सिल्वर वाला। सिल्वर। सिल्वर दिखा दो। गोदरेज। कितना लीटर है? 265 लीटर्स। དེ་ལ་དེ་འགྲིག་དང་། དེ་3500། ཧའིཊ་མི་འདུག་ར། ཁོ་བྲེལ་བྲེལ་བྱས་ས་ཡ་རིང་པོ་མི་འདུག་ཧའིཊ་འདི་འོ་དེ་སི་ཊེན་ཌ་བཞག་དེ། LG और गोदरेज कौन सा अच्छा है कंपनी? ಯಾವುದು ಚೆನ್ನಾಗಿ ಉಂಟು? ಗೋದ್ರೇಜ್ ಚೆನ್ನಾಗಿ ಉಂಟಾ? ಎಲ್ಲದೂ ಚೆನ್ನಾಗಿದೆ ಮೇಡಮ್. ཙོང་ངེ་ར་ཡ་ལ། ಚೆನ್ನಾಗಿ, ಎಲ್ಲ ಚೆನ್ನಾಗಿ ಉಂಟು. ಅನಿ ಎಲ್ಲ ಚೆನ್ನಾಗಿ ಉಂಟು. ಅನಿ ಪ್ರೈಸ್ ಬೇರೆ ಬೇರೆ ಯಾಕೆ? ಅದೇ ಫೀಚರ್ಸ್ ಮೇ. Features. Features different. སིལ་ཝར་རྫིག་པོ་འདུག་ར། དེ་སྙིང་རྗེ་དང་ཨེལ་ཇི་ཡོད། མེ་ཏོག་ཡོད་ཀྱི་རོ་ད་རྡོ་ཉོ་ད། དེ་ཧེན་ཌལ་འདུག་སྙིང་རྗེ་དང་དེ། ཏོ་ན་ཉི་ས་སྐྱོ་རུ་ཤི་དེ་དེ་ད། དེ་ཅིང་འདུག་ಎಷ್ಟು ಲೀಟರ್ ಬೇಕು ಮೇಡಮ್ ನಿಮಗೆ? ಏಳು ಜನ ಉಂಟು ಮನೇಲಿ. ಇಲ್ಲಾಂದ್ರೆ ಇಲ್ಲೊಂದು ಮಾಡಲ್ ಇದೆ ನೋಡಿ ಮತ್ತೆ. ಇಲ್ಲೊಂದು ಸ್ವಲ್ಪ ಇಲ್ಲೊಂದಿದೆ. ಜಾಸ್ತಿ ದಪ್ಪ ದಪ್ಪ ಬೇಡ. ದೊಡ್ಡದಲ್ಲ, ಸೇಮ್ ಲೀಟರ್ ಕೆಪಾಸಿಟಿನೇ ನಿಮಗೆ. ಇದಲ್ಲ, ಒಂದು ನಿಮಿಷ, ಎಲ್ಲ ಹಾಕ್ಬಿಟ್ರು ಅದನ್ನ. Samsung ಅದು. ಅಲ್ಲ, ಒಂದು ಮಿನಿಟ್. Silver colour. Silver ಅಲ್ಲ, ಆ ಕಡೆ ವೆರೈಟೀಸ್ ಇದೆ, ತೋರಿಸು. ཁྱེད་རང་དུས་ཤོང་སར་བུ་ར། མི་གཉིས་ཡིན་ན་ར་སའི་རེ་རེ་རེ་འཛིན་འདེ། ཚ་བ་ཚོར་དགོས་སོ། ཌ་བལ་ཌོར་པུ་ར་ཏི། ཌ་བལ་ཌོར། གར་དེ། དེ་ཨའི་སི་སྟོན་དང་ཆུ་སྟོན་དང་ཚང་མ། ཆུ་དགོས་ན་ཨའི་སི། ཁོང་ཡང་ག་ཚོད་དང་། 1012། Inverter, home inverter का यूज़ करो। Inverter, UPS, UPS and solar को यूज़ करो। And inbuilt stabilizer है, 100 watts to 300 watts. इसमें क्या है? फ्रीजर टेम्परेचर का है ma'am. Fridge temperature. फ्रीजर को फ्रिज कन्वर्ट सकता है, 3सेकंड को होल्ड करो। ಫ್ರೀಜರ್ ಮೇಡಮ್, ಈಗ ಫ್ರೀಜರ್ ಏನಾದ್ರು ಯೂಸ್ ಮಾಡಲ್ಲ ಅಂತ ಹೇಳಿದ್ರೆ ನಿಮ್ಗೆ ಏನಾಗುತ್ತೆ? ಸುಮ್ಮನೆ ವೇಸ್ಟ್ ಆಗುತ್ತೆ ಇಷ್ಟು ಕಂಪಾರ್ಟ್ಮೆಂಟು. ಸೊ ಇದನ್ನ ಫ್ರಿಜ್ಜಾಗಿ ಮಾಡ್ಕೊಬೋದು. ಸೊ ಅವಾಗ ನಿಮ್ಗೆ ಎಂಟೈರು ಈ ಫ್ರಿಜ್ಜಲ್ಲಿ ವೆಜಿಟೇಬಲ್ಸ್ನ ಸ್ಟೋರೇಜ್ ಮಾಡ್ಬೋದು. अच्छा अच्छा अच्छा। फ्रीजर। ಸೊ ನಿಮ್ಗೆ ಅವಾಗ ನಿಮ್ಗೆ ಸ್ಪೇಸ್ ಬೇಕಲ್ವಾ ಇಟ್ಕೊಳ್ಳೋಕೆ ವೆಜಿಟೇರಿಯನ್ಸ್. ಸೊ ಇದನ್ನ ಮೂವೇಬಲ್ ಮಾಡಿ ಹೊರಗಡೆ ಇಟ್ಟು ಸೊ ಯೂಸ್ ಮಾಡ್ಬೋದು. अच्छा अच्छा अच्छा। सो फीचर्स में अच्छा है। डिओडराइजिंग फिल्टर है madam. Bad order ಎಲ್ಲ ಇರುತ್ತಲ್ಲ, ಫ್ರೂಟ್ಸ್ ವೆಜಿಟೇಬಲ್ಸ್ ಬೇಗ ಹಾಳಾಗುತ್ತಲ್ಲ, ಸೊ ಸ್ಮೆಲ್ನ ಅವಾಯ್ಡ್ ಮಾಡುತ್ತೆ ನಿಮಗೆ. Egg tray, 2 litres bottle rack, masala bin, अच्छा है। འདི་ཡག་པོ་འདུག་ར། འདི་ཡག་པོ་འདུག། འདི་ལ་ག་བྱས་འདུག་ལབ་ན་ར་ཡ། འདི་ལ་ང་ཚོ་ཚལ་དེ་འདྲ་བཏབ་འདུག་ད། ཧྥི་རི་ཛར་མ་བཟོས་བྱས་ར་ནོར་མལ་བ་ཅིག་ཡོད། འོ་འདི་བཟོས་ཡོད་རེད་ལ། འདི་རྒྱབ་ལོགས་ལ་འགྲིག་གི་འདུག་ལ་སྟེ། བཟོས་འདུག་ཧྥི་རི་ཛར་དང་ཧྥི་རི་ཛར་མེད། Freezer to fridge convert सकते हैं। ཨ་ལ་ཧྥི་རི་ཛར་ནས་ཧྥི་རིཇ་བཟོས་ཤག་ཡག་པོ་འདུག་ར། སྐད་ངན་སོ་འདུག་ད་ནི། འདི་མ་ཤོང་ན་དེ་ལ་ད་ཡོད་ར་ཡ། འདི་ནང་ལོས། ཨ་ནི་ཨ་ཅག་ནི་ཀུ་ཤལ་འགྲོ་བྱེད་ར། ཨ་ནི་ད་ཡར་སླེབས་ཚར་ཡིན་པ་ཡ། ནང་ལ། ནང་ལ་སླེབས། ཨ་ནི་ད་ནང་ས་དེ་སྒུག་བསྡད་ཡོད་ག་ལ་འོ་ར། འཁྱག་སྒམ་གྲང་གློག་ཉོས་ཡིན་པ་ཡ། ཨ་ནི་གྲང་གློག་ད་འདི་སྐྱེད་ཀ་སླེབས་ལ་ས་ནི་འོ་འདི་ང་སྒུག་བསྡད་ཡོད་རྒྱ་གར་དེ། ངའི་ཕོན་བཏང་ཡིན་པ་ཁོ་ལ། སྐར་མ་10་ཙམ་སྐྱེད་ཀ་སླེབས་ལ་ས་ར་ཡ། ང་ཚོ་ཀུ་ཤལ་ལ་འགྲོ་དུས་ཙམ་པ་ལ་ར་ཡ། ཕ་ལ་ཨ་འདྲའི་ཅེ་ཀིང་འགྲོ་མང་པོ་བྱེད་འདུག་ཀུ་ཤལ་ནང་ལ་ཅེག་པོ་སི་ཅིག་ཡོད་ད་ར་ཡ། འོན་ཏེ་ཁོང་ཚོ་ད་ཨི་ལེག་ཤན་སླེབས་འགྲོ་ར། འོན་ཏེ་གི་ཅེག་འགྲོ་མང་པོ་བྱེད་འདུག་ཡ། པུ་ལིས་དང་ཨ་འདྲའི་དམག་མི་འགྲོ་དེ་ཤི་ཡ། ཨ་ནི་ཨ་ཅག་ང་གཉིས་གཙང་མ་བཏུམ་ཡོད་ར་ཡ་རེད་གི། ཁ་ཤག་མ་སི་ར་ཡ། སྦག་སྦག་དེ་ཅེག་ཆིང་ར་ད་ར་ཡ་ཅོག་ཅོག་ཞིག་འདུག་ཨ་ཅག་ང་གཉིས་ཀ་སི་ར་ཡ། འགྲིག་གི་ཆེ་ལ་བཟོས་འཇོག་ཏུ། ཨ་ཡོ་ང་ད་ཤེས་མ་སི་ར་ཞེ་དྲག་ཨ་ཅག་ད་ཤེས་ཞུས་འཇོག་ཏུ། ཨ་ནི་འགྲིག་གི་ཆེ་ལ་སི་ར་འགྲིག་གི་ཆེ་ཡིན་ད་ར། རྒྱུ་ལ་སི་ཡ། འགྲོ་རེ་ཤི་ཡ་སི་ལ་ར། ཨ་ནི་པུ་ལིས་དེ་ཤི་ཡ། པུ་ལིས་དེ་ཚོས་ཚང་མ་དེ་ག་ར། མོ་ཊ་ཚང་མ་ལྟ་གི་འདུག་ཡ། ཨ་འགྲོ་རེ་ཤ་ཨ་ནི། ད་གི་གང་གི་པར་ད་ཉོ་འགྲོ་ཡིན་ད་ར། པར་ད་ར་མ་སྙིང་རྗེ་མོ་འགྲོ་མི་འདུག་ཁ་ལོ། པར་ད་འདོད་འདུག་ད་ར་ཡ། ཡིན་ནའི་ཁ་ལོ། ནག་འགྲོ་མ་སོང་ཆེ་ལ་ཆ། ཕ་ཡོད་ཚོ་ཡོད་ཆེ་ལ། དེ་སོང་ལྕགས་སྒྲོག་ཡིན་དེ་ལག་པ་ཤར་ནས། इधर नहीं, अंदर, अंदर। ཏག་ཏག་བྱས་འདུག་ར། Technician come. कब आए? तुम्हारा कमिंग। हाँ, ओपन नहीं है। मेरा रिप्लेसमेंट हो गया। हाँ। मेरा ओपन है, रिप्लेसमेंट नहीं।